ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་རྒྱལ་བའི་ས་སོགས་མ་ལུས་པ། གང་འདོད་ཅི་ཡང་ཆར་པའི་རྒྱུན་བསྒྲུབ་པ། སྲིད་ཞིའི་དགེ་ལེགས་ཀུན་སྩོལ་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཁྱོད་དང་མཉམ་གྱུར་པའི། དུས་མཐར་བདེ་ཆེན་ཡེ་ཤེས་འགྱུར་མེད་དེ། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་སུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཀུན་རྒྱ་མཚོའི་མཐར་ཕྱིན་པའི། ཕན་བདེའི་སྟོབས་མཆོག་མངའ་བ་ལྷ་ཡི་ལྷ། ཅེས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ་སྟེ། ཟག་མེད་མི་གཡོ་ཀུན་བཟང་དགེ་བའི། སྟོན་པ་ཡི། ཆོས་དང་སྟོན་པ་བླ་ན་མེད། རྒྱལ་བ་དེ་བཞིན་འགྲོ། གཟི་བརྗིད་སྟོན་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་བས་རྩ་བ་མ། གང་ཞིག་མཐོང་བ་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བ་གཟུགས། དེ་ཚེ་བློ་དང་ལྡན། རྟེན་ཅིང་འབྲེལ་བར་འབྱུང་བའི་ལྷ། ཆོས་ཀྱི་སྟོན་པའི་ནི། དེ་དག་གོང་དུ་ཆོས་མ་བརྗོད། དེ་དག་བླ་ན་དཀོན་མཆོག་ལ། དྲ་བ་མ་ལུས་འབྱེད་པའི་སྒོ། རྟེན་འབྲེལ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཆོས། བ་ཅན་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་སྤྱང་པོའི་ཚུལ། ཨེ་མ་སྟོན་པ་ཨེ་མ་སྐྱབས། ཨེ་མ་མ་མཆོག་ཨེ་མ། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་བདག། ཕན་ཚུན་ཆོས་ཀྱི་འགྲོ་བ་ལ། སྨན་པའི་ལན་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོན། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། དགའ་བ་དང་ནི་མ། མཐོང་བ་དེ་ཡི་ཆོས་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པ། ཆོས་ནི་ནང་གི། བྱ་བྱེད་འཐད་པ་མི་འགལ་གྱི། དེ་ལས་སྟོང་པ་མཐོང་བ་ཅེས་བསྟན། རྟེན་འབྱུང་མཐོང་བ་ལེགས་པ་ལྔ། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད། རྟེན་མེད་ནམ་མཁའི་མེ་ཏོག་བཞིན། དེ་ན་ནམ་མཁའི་ངོ་བོ་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་བརྟེན་པ་ལྔ། དེ་བཞིན་རྟེན་ནི་འབྱུང་། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད། རང་བཞིན་རྟོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི། སྤྲུལ་སྐུ་སྟོང་པ་མེད་པ་སོགས། དེ་ཕྱིར་རང་། ཁ་བ་གངས་ཅན་ཞིང་ཁམས་ལ། ལྷ་སྲས་ལྷ་མོ་དོན་གྲུབ་བྱོན། བྱིན་རླབས་ཀྱི་འོད་ཟེར་ཁྱབ་ནས། ཆོས་ལྡན་གནས་སུ་གྱུར། བོད་མི་རྣམས་ནི་བྱམས་དང་སྙིང་རྗེ་སྟེ། སངས་རྒྱས་ཁོང་གི་དྲིན། ང་ཡི་རྩ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། ང་ རྡོ་རྗེ་ཁམས་གསུམ་བསྟན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་། ནང་ཀུན་དགའ་བ་བརྒྱ་ལྡན། དབུ་འཕང་དགུང་ལ་རེག་ཕུལ་བྱུང་བདེ་གཤེགས་མངའ་ཐང་རྒྱས། ཕུལ་བྱུང་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་འཛུམ་པའི་ས་བོན་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་འཇུག་ཕུལ་བྱུང་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་འཕྲོ་འཕྲོ་བའི་སེམས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་ཐུགས་རྗེ་གནང་། མཛད་རིམ་ཏོག་ཙམ་འཁྲུགས་སོང་། མཛད་རིམ་ག་རེ་ཟེར་ན་ཐུགས་རྗེ་ཆེ་ཞུ་ཡ་ཏོག་ཙམ་བྱས་བཞག་ཡོད་ཙང་ངས་ད་གིན་ཞུས་པ་ནང་བཞིན་ང་ཚོ་གལ་ཆེ་ཤོས་དེ་རིང་སྤྱི་ཁང་ཉམས་གསོ་བྱེད་དུས་ཕྱག་རོགས་གནང་མཁན་དང་བླངས་གནང་མཁན་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ཡང་ང་ཚོས་སློབ་གྲྭ་དང་ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། མཇལ་དར་ཕུལ་ཡ་ཞུ་ཡ་ང་ཚོ་ཚོགས་གཙོ་ལ་ཡང་ཕུལ་རོགས་གནང་ཞུ་ཡ་ཡིན། བྱས་ཙང་ཨ་ནི་དང་བླངས་གནང་མཁན་དེ་ནས་ཤེས་རིག་འགན་འཛིན་གྱིས་མཚན་སྨོས་གནང་གི་རེད། ཨ་ནི་ཕེབས་རོགས་གནང་། ཨོ་ད་འདི་འདྲ་བྱས་བྱས་ང་ཚོ་ད་མཛད་སྒོ་ཏོག་ཙམ་འཁྲུགས་སོང་། ཨ་ནི་འདི་ཞུ་བ་མཛད་སྒོ་འགོ་ཚུགས་ཀྱི་ཡིན། བྱས་ཙང་ཨ་ནི་ཁ་སང་ང་ཚོ་དང་བླངས་གནང་མཁན་ཚོ་ལ་ངས་སྙིང་ཐག་པ་ནས་རྩ་བའི་གཞུང་ལ་ཞུ་ཡ་རེད་པས། ད་ད་ལྟ་ཁ་ཤས་ཕེབས་རན་གྱི་ཡོད་པ་ཡིན་ཙང་ཧ་ཅང་གི་ད་ག་ཚོད་རེད། མི་སྒེར་གཅིག་གཉིས་ཀྱི་ལ་ག་གེ་མ་རེད། སྤྱི་པ་རང་གི་སྐད་ཡིག་སྲུང་སྐྱོབ་ཀྱི་དོན་དག་ལ་ཡ་ད་ཚང་མས་དགོངས་པ་བཞེས་ནས་སྤྱི་མཐུན་ཚོགས་པ་རེད། ཕ་མ་ཚོ་རེད། ད་ནང་བཞིན་ད་དང་བླངས་གཙོ་བོ་དང་བླངས་གནང་མཁན་ཚོས་ཁུར་བྱས་བྱས་ནས་ཨ་ནི་ད་གང་ལྟར་སོ་སོའི་དུས་ཚོད་མང་པོ་ཅིག་བཏང་བྱས་བྱས་ནས་འདིར་ཕེབས་ནས་ཉམས་གསོ་བྱས། ད་དེ་རིང་ང་ཚོ་ཁྲ་རོག་རོག་བྱས་འདིར་ཕེབས་བྱུང་བ་འདི་ཨ་ནི་ཁོ་རང་ཚོའི་བཀའ་དྲིན་རེད། ད་ནང་བཞིན་རྒྱུན་ལས་རྣམ་པ་རྒྱུན་ལས་གོང་མ་རྣམ་པ་ཚོ་ཚང་མ་ལོ་ལ་ངས་སློབ་གྲྭའི་ཚབ་ཞུས་ནས་དགེ་ལས་ཕ་མ་ཚང་མའི་ཚབ་ཞུས་བྱས་ནས་ཁོང་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་བྱས་ཞུ་གི་ཡོད། ཨ་ནི་མཇལ་དར་མཇལ་ཁ་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་འདི་ང་ཚོ་སྤྱི་བཏང་གི་ད་རྒན་ལགས་ཚོ་ད་མཁྱེན་ཏེ་ཕེབས་ཚར་རེད། ཕ་མ་མང་པོ་ཅིག་ནང་ལོགས་ཕེབས་ཡོད་ཀྱི་རེད། ང་ཚོ་འདི་སྤྱི་ཁང་གི་འདི་བཟོ་བཅོས་རྒྱག་ཡ་ལ་ཁོ་ཚོ་མང་པོ་ཅིག་ཉི་མ་25་འདི་འདྲ་དཀའ་ལས་བརྒྱབ་རེད། འདི་ལ་ལྟོས་ད་ཡང་ཅིག་ང་རང་ཚོ་ཚང་མས་ཀྱི་མཁྱེན་པ་ཡིན་ན་ཡག་པོ་འདུག་བ། དེ་ནམ་རྒྱུན་ཅིག་ང་རང་ཚོ་ལས་ཀ་བྱེད་པའི་སྐབས་སུ་ཡིན་པ་ཡིན་ན་ཁོ་ཧབ་ཏ་གཅིག་ལས་ཀ་བྱེད་པ་ན་པེ་ཅེག་རག་ཡོང་གི་རེད་བ། ད་ང་ཚོ་དེ་ཕལ་ཆེར་ང་བཅས་ཁྱེའུ་འདྲ་བོ་ཡིན་པ་ན་ཉིན་ཕལ་ཆེར་ཟླ་བ་གཅིག་ཙམ་འདི་རེད། ཨ་ནི་ད་ལྟ་དེ་སྟོབས་ཆེན་འདྲ་བོ་ཡིན་ན་ཉི་མ་25་ང་ཚོ་ལ་རོགས་པ་བྱེད་ག་ཕེབས་རེད། ད་ཁོ་རང་འདྲ་བོ་ཡིན་ན་བདུན་ཕྲག་གཅིག་གི་ད་ཕལ་ཆེར་ང་འདྲ་བོ་ཡིན་ན་འདི་འདྲའི་གི་ལས་ཀ་ཆེན་པོ་འདི་ལ་ངས་ཀྱི་མགོ་སྒང་ལ་འཁྱེར་མྱོང་མེད་རེད་བ། མ་རྩ་འབུམ་གཅིག་གི་མ་རྩ་རེད། འདི་ལ་ལྟོས། ཡིན་པ་ན་ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཁོ་འདྲ་བོ་འདྲ་མང་པོ་ཡོད་ཙང་། འདིས་བྱས་བྱས་ང་ཚོ་འདི་ལས་ཀ་འདི་འགྲུབ་རེད། བྱས་ཙང་འདིས་བྱས་བྱས་ཨ་ནི་ཐུགས་རྗེ་གནང་བ་ཞུ་ཡས་ཡིན། རྒྱལ་མཚན་ལགས་ལ་ཡིན་པ་ཡིན་ན་མང་ཆེ་མཁྱེན་གྱི་ཡོད་རེད་བ། ད་ང་ཚོ་དེ་རེད། རྡ་ས་གི་དེབ་ཚོ་ཚང་མ་ཁོ་རང་གིས་ལྟ་རོགས་གནང་རེད། ད་ལྟ་མ་འོངས་པ་ཡིན་ན་ང་ཚོ་དེབ་ཚོ་ཚོ་དེབ་ཚོ་རྒྱག་དགོས་པ་ཡོད། ད་ལྟ་རྒྱལ་མཚན་ལགས་ཀྱིས་ལྟ་རོགས་གནང་གི་ཡོད་རེད། ཀརྨ་ལགས། ཀརྨ་ལགས་ཡིན་ན་ཕལ་ཆེར་མང་ཆེ་མཁྱེན་གྱི་རེད་བ། ཀརྨ་ལགས་ད་ང་ཚོ་དེ་ནང་ལོགས་དེ་ལ་རྒྱབ་སྐྱོར་ཞིག་གནང་ག་ཞུ་ཕེབས། ཐུགས་རྗེ་གནང་གནང་ཞུ་ཡིན། འཇམ་དཔལ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། འཇམ་དཔལ་ལགས་ཡང་ཧན་ཌི་མེན་ཅིག་རེད། ད་ང་ཚོ་ལ་རྒྱབ་སྐྱོར་གནང་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། ཟླ་བ་བཀྲ་ཤིས། ཟླ་བ་བཀྲ་ཤིས་ལགས་ཡིན་པ་ན་ད་ད་ལོ་ང་ཚོ་རྒྱུན་ལས་གསར་པ་རེད། ཁོ་རང་ངོས་ནས་ལ་རྒྱབ་སྐྱོར་དུས་ཚོད་མང་པོ་གནང་ང་ཚོ་བཀའ་དྲིན་ཆེ། ཞུ་མ་ཞུ། ཁྱུང་ལགས། ཁྱུང་ལགས། ཡ་ཁྱུང་ལགས། ཁྱུང་ལགས་ད་ས་མི་མང་ཞིག་རེད་བ། གཞན་པ་ཚང་མ་ང་ཚོ་དེ་ནི་ཁྱུང་ལགས་ཀྱི་ཕེ་སི་བུག་ལའིབ་བཏང་རེད་བ། འདི་མཐོང་བྱས་ནས་ཁོ་རང་ཚོ་དྲ་བ་ད་ག་ཚོད་འགའ་ཤས་ཀྱི་ཞལ་ལག་ཁྱེར་ཡོང་ད་ག་ཚོད་དཔེ་མི་སྲིད་ག་ལ་བ་ད་རོགས་པ་ཡག་པོ་གནང་སོང་། བཀའ་དྲིན་ཆེ་ལ་ཞུ་ཡ་ཡིན། ཐུབ་བསྟན་ལགས། ག་དུས་ན་ཐུབ་བསྟན་ལགས་ང་ཚོ་ལ་ཕྱག་རོགས་གནང་གི་རེད། ཐུགས་རྗེ་གནང་། ད་གཞན་པ་ཆད་ཡོད་ན་དགོངས་དག་ལས་ཀྱི་མང་ཆེ་ཆད་མེད་ཟེར་བ་ཡིན། ཨ་ནི་ག་ཚོད་མ་འོངས་པ་རྒྱབ་སྐྱོར་གནང་རོགས་གནང་ཟེར་བ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། Thank you. རྒན་ལགས་ཚོ་གི་ངོས་ནས་རེད། ང་ཚོ་སྤྱི་འཐུས་ཚོགས་པའི་ངོས་ནས་རེད། ཚང་མའི་ངོས་ནས་རེད། དྲ་རྒྱའི་ལམ་ནས་ང་ཚོ་ལ་ཡ་ ག་ཚོད་རེད། ཏོག་དབྱིབས་ཀྱི་ནད་དུག་འཛམ་བུ་གླིང་ནང་ལ་ཡ་བྱུང་བསྡད་དུས་ཚོགས་གཙོ་རེད། ད་ནང་བཞིན་ཤེས་རིག་འགན་འཛིན་རྣམ་པ་གཉིས་ཀྱིས་འགན་བཞེས་ནས་རྒན་ལགས་རྣམ་པ་ཚོ་ལ་ཡ་ཨ་ནི་ད་སྤྱི་བཏང་རྒྱུན་ལས་ཚང་མ་ཡིན་གྱི་རེད། ཁོ་རང་ཚོས་ང་ཚོ་ལ་ཡ་ཛུམ་གྱི་དྲ་རྒྱ་ཨ་ནི་གསོལ་ཚིགས་གནང་བྱས་བྱས་ན་ང་ཚོ་ལ་ཡ་ཕི་རི་ཨ་ནི་དུས་ཚོད་རྒྱུན་རིང་པོ་དམ་རྒྱུ་རྒན་ལགས་ཚོ་སྒེར་གྱི་གནང་དུས་ཨ་ནི་ཡང་དེ་དུས་ཚོད་ལམ་སང་ལམ་སང་རྫོགས་འགྲོ་བར་དེ་ཡང་ཕ་མ་ཁག་ཅིག་མཁྱེན་གྱི་ཡོད་ཀྱི་རེད། ཡང་མ་མཁྱེན་མཁན་མང་པོ་ཡོད་ཀྱི་རེད། བྱས་ཙང་ངས་མཁྱེན་རྟོགས་ཆེད་དུ་ཞུས་བཞག་ན་བསམ་སོང་། དེ་དུས་སྐབས་ལ་ཁོ་རང་གཉིས་ཆེད་དུ་ཕེབས་ནས་ང་ཚོ་དགེ་རྒན་ཚོ་ལ་སྦྱོང་བརྡར་གནང་བ་རེད། ད་ག་ནང་བཞིན་ཁོ་རང་ཚོ་རྒྱུན་ལས་རྣམ་པ་ཚོ་དང་ཚོགས་གཙོ་ཤེས་རིག་འགན་འཛིན་ཁོ་རང་ཚོ་བརྒྱུད་ནས་ང་ཚོ་ལ་ཡ་སྤྱི་ཁང་སྐོར་ནས་རྒན་ལགས་ཅིག་བཙུགས་ནས་ག་ཚོད་རེད། རྡ་ས་བོད་ཕྲུག་ཁྱིམ་སྡེ་གི་རྒན་ལགས་ཟུར་པ་ཅིག་དེང་སང་ཡུ་ནི་ཝར་སི་ཊི་ལ་ཕྱག་ལས་གནང་གི་ཡོད་རེད། ཡང་དགེ་རྒན་དང་ཕྲུ་གུ་ཚོ་ལ་ཡ་ཨ་ནི་དུས་སྟོན་ནང་ལ་ཡ་ང་ཚོ་ལ་ཡ་ཟབ་སྦྱོང་གནང་བ་རེད། ད་ག་འདྲ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་ཁོ་རང་ཚོ་ད་ནམ་རྒྱུན་ནས་ག་རེ་ལྕོགས་ལྕོགས་ཕྱག་རོགས་གནང་སོང་། ད་ག་ནང་བཞིན་ད་སྤྱི་ཁང་ཉམས་གསོ་སྐབས་ལ་ཁོ་རང་ཚོས་ཕྱག་ལས་མང་པོ་གནང་ཡོད་རེད། བྱས་ཙང་ངས་སློབ་གྲྭའི་དགེ་རྒན་ལས་བྱེད་ཚང་མའི་ཚབ་ཞུས་བྱས་ནས་ནོར་སྒྲོན་ལགས་ཐུགས་རྗེ་ཆེ་གནང་ཞུ་ཡིན། ད་ག་ནང་བཞིན་བཀྲ་ཤིས་ཉི་མ་ལགས་ལ་ཡང་ང་ཚོ་འཚམས་འདྲི་ཞུ་ཡིན། བཀྲ་ཤིས་ཉི་མ་ལགས་ད་ང་ཚོ་ཤེས་རིག་འགན་འཛིན་གསར་པ་རེད། ད་ང་ཚོ་མུ་མཐུད་ནས་ཕྱག་ལས་མང་པོ་གནང་ཆོག་རེད། ཡིན་ཡ་ལས་སློབ་གྲྭའི་ཡིན་ན་ང་ཚོ་ད་རིག་གནས་འགན་བཞེས་པ་ནང་པ་ཚོ་ཕྱག་ལས་གནང་ལས་གནང་རྒྱུ་མང་བསྡད་ཡོད་རེད། བྱས་ཙང་ཚང་མ་ལོ་རྒྱུན་རྒྱུན་རོགས་རམ་གནང་རོགས་གནང་ཟེར་བྱས་ངས་འདི་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་ཉི་མ་ལགས་འཚམས་འདྲི་དང་། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཆེ། ཚོགས་ས་ཡག་པོ་ཅིག་ཉེ་རོགས་ཉེ་རོགས་ཅིག་ད་ལྟ་དེ་ཕྲུ་གུ་དང་ཕ་མ་ཚང་མ་དེ་ད་ལྟ་ང་ཚོ་ད་ལྟ་དྲ་རྒྱ་གི་ལམ་ནས་ག་རེ་འགྲོ་ཡོད་ངེས་མེད་ཚང་མ་དེ་ད་ཨ་ནི་ཕལ་ཆེར་ཕ་མ་ཚོ་རྒྱལ་དབང་ཞུ་ལིང་སོགས་ཀྱི་ཡག་མང་པོ་ཅིག་ཏུ་གོ་ཡོད་མ་རེད་བསམ་གྱི་འདུག་གཅིག་བྱས་ན་རྗེས་པ་སངས་ལགས་ཀྱི་དུས་ཚོད་རག་པ་ཡིན་ན་ཡང་དེ་གསུང་མདོག་ཁ་པོ་རེད། ཡིན་ད་ལྟ་དེ་རྒན་ལགས་ཀྱི་ཕ་མ་དང་ཕྲུ་གུ་ཨ་ནི་ད་ག་ནང་བཞིན་ད་ལྟ་བོད་སྐད་གྲྭ་ཚང་གི་འགན་འཛིན་རྣམ་པ་བཅས་ཨ་ནི་ད་ག་ནང་བཞིན་ང་ཚོ་དེ་ལས་མཐུན་སྦྱོར་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་ད་ནི་དེ་རྗེས་པ་སངས་ཀྱི་ཐུགས་རྗེ་ཆེ་ཟེར་ཡ་གི་ནས་བཀའ་སློབ་གནང་གི་རེད། ཚང་མ་དེ་དགའ་པོ་ཅིག་གསན་རོགས་བྱེད། བོད་མིའི་འདི་ཕྱི་གཉིས་མགོན་སྐྱབས་དང་ད་ག་ནང་བཞིན་བླ་ན་མ་མཆིས་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ངས་དེ་རིང་ཨ་ནི་རྒྱུད་སྟོད་ཆོས་སྒར་གྱི་སྐུ་ཞབས་རྣམ་པ་གཉིས་ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྒྱུན་ལས་རྣམ་པ་ཤེས་རིག་འགན་འཛིན་གསར་རྙིང་གཉིས་ཨ་ནི་རིག་གཞུང་སློབ་གྲྭའི་རྒན་ལགས་རྣམ་པ། ཕ་མ། གཞན་ཡང་དེ་དང་བླངས་གནང་མཁན་འབྲེལ་ཡོད་ཕེབས་བསྡད་མཁན་ཚང་མ། ཨ་ནི་གལ་ཆེ་ཤོས་ང་ཚོ་སྙིང་ནས་བརྩེ་བའི་སློབ་ཕྲུག་ཚང་མ་ལོ་ལ་ཡ་ད། མཛད་རིམ་དངོས་གཞི་དེ་ཐུགས་རྗེ་ད་ལྟ་འགོ་ཚུགས་པ་ཡིན་ཙང་ངས་སྙིང་ཐག་པ་ནས་ཨ་ནི་སློབ་གྲྭའི་ངོས་ནས་དགེ་ལས་ཚང་མའི་ཚབ་ཞུས་བྱས་ནས་ནི་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ད་དེ་རིང་གི་ཨ་ནི་ག་ཚོད་རེད་ད། ཁ་པར་ཏོག་ཙམ་ལས་ཀ་བྱས་ཡིན་ཙང་ད་ངས་ཐུང་ཐུང་དེ་བཤད་བཞག་ན་བསམ། གང་ཐུང་ཐུང་བྱེད་ཡས་ཀྱི་འབད་རྩོལ་ཞུ་གི་ཡོད། མང་པོ་མ་འགོར་བྱས་ཉིན་གུང་རྒྱབ་ལ་ཡང་མཛད་སྒོ་ཡོད་རེད་བ། ལས་ཁུངས་ཕྱི་ནང་གསར་པ་ལ། དེ་རིང་གི་ཉིན་མོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ཅི་སྔོན་ལ་གོང་དུ་གསུངས་པ་ནང་བཞིན་ང་ཚོ་ཐུགས་རྗེ་ཆེ་སྔོན་ལ་ཞུས་ཚར་ཡིན་ཙང་། ཚང་མ་ལ་དགོངས་པ་མང་པོ་ཞིག་བཞེས་བྱས་ནས་སྤྱི་ཁང་ཡ་གི་ཡོད་རེད། བསྡད་ཡོད་རེད། འགྲོ་སོང་ཧ་ལས་པའི་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཡིན་པ་ཡིན་ནའི་ད། ང་ཁྱེད་རང་ཚོ་ཕྲུ་གུ་ཚོ་རང་གི་ཨ་ནི་མ་འོངས་མདུན་ལམ་སྐད་ཡིག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་མིན་ལ་མ་ལྟོས་པའི་སོ་སོའི་སྐད་ཡིག་འདི་ཧ་ཅང་གི་གལ་ཆེན་པོ་ཅིག་ལ་ཡ་བརྩིས་གནང་བྱས་བྱས་ནི་འདི་འཛིན་ཁང་འདི་སྤྱི་ཁང་རྙིང་པ་འདི་ཉར་གནང་ནི་ཉམས་གསོ་གནང་བྱས་བྱས་ནི་ད་དེ་རིང་ཉི་མ་དང་པོ་ཨ་ནི་ང་ཚོ་དབུ་འབྱེད་ཀྱི་མཛད་སྒོ་སློབ་གྲྭ་ཉི་མ་དང་པོ་འདི་ད་དབུ་འབྱེད་ཀྱི་མཛད་སྒོ་འདི་འདྲའི་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ངས་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན་གཅིག་བྱས་ན་མང་པོ་ཞིག་མཁྱེན་གྱི་ཡོད་ཀྱི་རེད། ཡང་གཅིག་བྱས་ན་རྣམ་པ་ཚོ་ལ་ཡ་ཨ་ནི་དགོངས་པ་བཞེས་ཡ་ཁྱད་པར་ཡོང་གི་རེད། མཁྱེན་རྟོགས་གསར་པ་ཡིན་གྱི་རེད། དེ་རིང་ད་ད་ལྟ་ནས་ཨ་ནི་སློབ་གྲྭ་འགོ་ཚུགས་པ་ནས་ད་ང་ཕལ་ཆེར་རྙིང་ཤོས་ཡིན་གྱི་འདི་ནང་ནས་སློབ་གྲྭ་འགོ་ཚུགས་པ་ནས་བྱས་བྱས་ནི་ད་ལྟ་བར་དུ་སློབ་གྲྭ་འདི་ལོ་ག་ཚོད་འགྲོ་བ་རེད། ལོ་25་ཏག་ཏག་འཁོར་གྱི་ཡོད་རེད། 1997་ཕྱི་ཟླ་6་པའི་ཚེས་པ་14་ཉིན་ད་ང་ཚོ་ཕ་གི་མི་ནན་ཀོ་ལེཇ་ལ་ཡ་ཨ་ནི་ཡུ་ནི་ཊེཌ་ཨིན་ཆར་ཇི་ཡིན་པ་རེད། དེ་ནང་ལ་ཡ་ཨ་ནི་སློབ་གྲྭ་ཚུགས་ནས་ཕ་མ་ཚོ་དང་རྒྱུན་ལས་དེ་སྐབས་ཀྱི་རྒྱུན་ལས་རྣམ་པ་ཚོས་ད་ག་ནང་བཞིན་ང་ཚོའི་ད་ལྟ་ངའི་ཁོང་གི་སློབ་སྤྱི་ཟུར་པ་རྒན་ལགས་དམ་པ་རྒན་དབང་རྒྱལ་ལགས་དམ་པ། ཁོ་རང་ཚོ་ཚང་མས་འཛོམས་གནང་བྱས་ནས་ང་ཚོ་ཕ་མ་འགའ་ཤས་དེ་དུས་ང་ལས་སྒུག་ཡོད་རེད། བྱས་ཙང་དེ་འདྲས་བྱས་ནས་རུག་རུག་བྱས་བྱས་ནས་ཨ་ནི་སློབ་གྲྭ་ཚུགས་ནས་1997་བཙུགས་ནས་ད་ད་ལྟ་2022་བར་དུ་ལོ་25་ཏག་ཏག་འཁོར་ཡོད་རེད་ཟེར་བྱས་འདི་གཅིག་མཁྱེན་རྟོགས་བྱས་ཚུལ་ཡོད། ད་ག་ནང་བཞིན་ཨ་ནི་ད་དམངས་གཙོ་དབུ་བརྙེས་པ་བྱས་ཙང་དེ་འདྲས་ཀྱི་ཨ་ནི་ད་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ཏོག་དབྱིབས་ཀྱི་ནད་དུག་འཛམ་བུ་གླིང་ནང་ལ་ཡང་གོད་ཆག་བྱུང་བྱས་བྱས་ནས་ད་ད་ལྟའི་ཆ་ལ་ཡང་དེ་སྐབས་ལ་ཡང་ང་ཚོ་དཔེ་མི་སྲིད་ང་རང་ཚོ་རྒན་ལགས་རྣམ་པ་ཚོ་ངས་དམིགས་བསལ་གྱི་བཀའ་དྲིན་ཆེ་ཞུ་གི་ཡིན། ད་ག་ནང་བཞིན་ཕ་མ་ཚོས་ཀྱི་མཐུན་འགྱུར་རོགས་རམ་དཔེ་མི་སྲིད་ཡག་པོ་གནང་ནས་ཕྲུ་གུ་ཚོ་མཉམ་དུ་དེ་འཛིན་གྲྭ་དམག་ཚོ་ཡིན་པ་ཡིན་ན། ཨ་ནི་སྤུ་གུ་ཚོ་དང་ཕ་མ་ཚོ་མཉམ་དུ་དེ་རྒན་ལགས་ཚོ་སློབ་ཁྲིད་གནང་དུས་ཕ་མ་འགའ་ཤས་ང་གསུང་ཡས་འདུག་ང་རའི་བོད་ཡིག་དེ་ཤེས་པ་དེ་ཡར་རྒྱས་ཕྱིན་སོང་། ད་སྤུ་གུ་ལ་ཡ་དོ་སྣང་གནང་དགོས་རེད་བ། སྙིང་རྗེ། རྒན་ལགས་ཚོ་ལ་ཡ་རྒྱབ་སྐྱོར་མཐུན་འགྱུར་དཔེ་རང་ཡག་པོ་ཕ་མ་ཚོས་གནང་སོང་། བྱས་ཙང་དེ་འདྲའི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེའི་སྐབས་དེ་དུས་ལ་ཡ་ང་རང་ཚོ་གང་ལྕོགས་ལྕོགས་གནང་པ་རེད། དེའི་སྐབས་ལ་ཡ་ཨ་ནི་ཁོ་ཡང་དྲ་རྒྱའི་ལམ་ནས་བྱས་པ་དེ་ལ་ཁོ་ཁེ་ཕན་ཡོད་རེད། ཡང་ཁོ་དཀའ་ངལ་ཡོད་བསྡད་པ་ཅིག་རེད་བ། ཡིན་པས་ན་དེའི་སྐབས་ལ་ཡ་ང་རང་ཚོ་ཡག་ཐག་ཆོད་བྱུང་ཡོད་རེད། ངས་ཡང་བསྐྱར་ཚང་མ་ལོ་ལ་ཡ་འབྲེལ་ཡོད་ཕ་མ་རྒན་ལགས་རྣམ་པ་ཚོ་ལྷག་པར་དུ་དཔེ་མི་སྲིད་སྐུ་ངལ་བསྐྱོན་ཡོད་རེད། ངས་ཨ་ནི་སྤྱི་མཐུན་ཚོགས་པ་རེད། རྒྱུན་ལས་ཚང་མ་ལོ་ལ་ཡ་ཨ་ནི་ཡང་ད་རེས་གོ་སྐབས་འདི་བཏུས་ནས་ཐུགས་རྗེ་ཆེ་ཟེར་ནས་ཡང་ཡང་བསྐྱར་བསྐྱར་དུ་ཞུ་འདོད་ཅིག་བྱུང་། ད་ག་ནང་བཞིན་ད་དེ་རིང་ང་ཚོ་བསྐྱར་དུ་འཛིན་གྲྭ་ཚོགས་བྱས་ནས་ངས་ད་ལྟ་གོང་དུ་ཞུས་ནང་བཞིན་དྲ་རྒྱའི་ལམ་ནས་ཚོགས་ནས་ང་ཚོ་ལ་ཡ་ཨ་ནི་ཁོ་རང་ཁོ་རང་ཡང་ཁྱད་ཆོས་ཅིག་ཡོད་རེད། ད་དངོས་སུ་ཚུགས་པ་དེ་འདྲ་ཡོད་མ། དངོས་སུ་འཛིན་གྲྭ་ཚོགས་སློབ་གྲྭ་ཚོགས་བྱས་ཏེ་གནའ་སྔ་མོ་ལོ་མང་པོ་སྔོན་ནས་དར་བསྡད་བྱས་ནས་ད་འཛམ་བུ་གླིང་ནང་ལ་ཡ་དར་ཁྱབ་ཡོད་པའི་ཁོ་སློབ་ཁྲིད་བྱེད་སྟངས་དང་ད་ག་ནང་བཞིན་མི་དང་མི་ཐུག་པའི་གི་སློབ་ཁྲིད་བྱེད་སྟངས་དེ་ཡང་ཁོ་དེ་ལ་ཡ་ཁེ་ཕན་ཞེ་དྲག་ཡོད་རེད། ཁོ་མ་འདྲ་ཅིག་ཡོད་རེད། ང་ཚོ་འབྲེལ་ལམ་ཡིན་ན་ཡག་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་རིང་དངོས་སུ་ཉི་མ་དང་པོ་ང་ཚོ་རུག་རུག་བྱས་ཤིང་ཚང་ཚང་རུག་རུག་བྱས་བྱས་ནས་ཚང་མ་ལོ་མཉམ་འཛོམས་གནང་། ཨ་ནི་མི་སོ་སོ་ཚང་མས་སྤྱི་མཐུན་ཚོགས་པ་རེད། རྒྱུན་ལས་རྣམ་པ་དང་བླངས་གནང་མཁན་ཕ་མ་སྤུ་གུ་དགེ་རྒན་ཚང་མས་ཀྱིས་མཉམ་རུབ་བྱས་པ་ལ་བརྟེན་ནས་དེ་རིང་ང་ཚོ་ཉི་མ་ཁྲ་རོགས་བྱས་མཉམ་འཛོམས་ཀྱི་འཛིན་གྲྭ་ཚོགས་ཐུབ་ཡ་གི་དུས་བཟང་དེ་ཆགས་པ་རེད། དེ་ཡིན་ཙང་སླར་ཡང་ཐུགས་རྗེ་ཆེ་དང་འཚམས་འདྲི་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ངས་ད་ཅི་ཞུས་ན་མང་པོ་ཞུ་མ་དགོས་ཐོག་ནས་ཨ་ནི་སློབ་གྲྭའི་ག་ཚོད་རེད་ལོ་རྒྱུས་སོགས་འདྲ་ཞིག་བིག་ཞུས་པ་ཡིན་ན། སློབ་གྲྭའི་ནང་ལ་ཡ་ད་ལྟའི་ཆ་ལ་ཡ་ཁ་སང་སྔོན་མ་ཨ་ནི་ཕར་འགྱངས་ཀྱི་ཉེས་ཆད་མ་ཕུལ་ཟེར་བཞིན་དུས་ཚོད་ཏག་ཏག་ལ་ཡ་ཕུལ་བསྡད་མཁན་སློབ་ཕྲུག་གསར་ཞུགས་ག་ཚོད་བྱུང་བ་རེད་ཟེར་ན་27བྱུང་བ་རེད། དེ་ནས་ཨ་ནི་འདིའི་རྗེས་ལ་ཡ་ཨ་ནི་ད་ཁ་སང་ཟླ་བ་8པའི་ཚེས་པ་15རེད་དེ། ད་གང་ལྟར་ཕོམ་ཤོག་རྙིང་པ་ལ་ཡ་ཟེར་བཞིན་31འདི་བར་ལ་ཡ་འཛུལ་མཁན་བྱུང་ཡོད་རེད། ད་གང་ལྟར་སྣ་ཚོགས་བྱུང་བསྡད་རེད། ད་ལོ་དང་པོ་དེ་ཡིན་དུས་བྱས་ཙང་དེ་འདྲ་ཡིན་དུས་སྤུ་གུ་བདུན་གྱི་ཐེ་བ་ཙམ་སྤུ་གུ་ཆ་ཚང་འཛུལ་མཁན་དེ་ག་ཚོད་བྱུང་ཡོད་རེད་ཟེར་ན་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན་སྤུ་གུ་34གསར་པ་འཛུལ་མཁན་བྱུང་ཡོད་རེད། ད་རུང་སློབ་གྲྭའི་ནང་ལ་ཡ། བྱས་ཙང་དེ་འདྲ་ཡིན་དུས་ག་ཚོད་རེད། ལོ་རེ་ལོ་རེ་སློབ་གྲྭའི་ནང་ལ་ཡ་སྤུ་གུ་འཛུལ་ཡས་དེ་མང་རུ་མ་ཉུང་འགྲོ་གི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་སྤྱི་ཁང་ང་ཚོ་ཉམས་གསོ་གནང་སྟེ་གནང་རིན་ཆོག་བྱ་ཟེར་དེ་ནས་འབྲེལ་ཡོད་ཚང་མ་ལ་ཡ་དེ་ཞུ་ཡས་ཡིན། དེ་ནས་སྔོན་འགྲོ་རང་གི་ནང་ལ་ཡ་སྤུ་གུ་ག་ཚོད་ཆགས་རེད་ཟེར་ན་སྤུ་གུ་25། འཛིན་གྲྭ་དང་པོའི་ནང་ལ་ཡ་སྤུ་གུ་འཛུལ་མཁན་བཞི། གསུམ་པའི་ནང་ལ་སློབ་ཕྲུག་གཅིག་བཞི་པའི་ནང་ལ་སློབ་ཕྲུག་གཅིག་འཛིན་གྲྭ་དྲུག་པའི་ནང་ལ་སློབ་ཕྲུག་གཅིག་འཛིན་གྲྭ་བརྒྱད་པའི་ནང་ལ་སློབ་ཕྲུག་གསར་པ་གཉིས། འོ་དེ་འདྲའི་ཆགས་བཞག་བྱས་ཙང་ད་ལོ་ཁྱོན་བསྡོམས་གསར་པ་དང་34། ད་ཁ་སང་སྔོན་མ་ད་ཏོག་ཙམ་གྲངས་ཀ་ཡག་ཏུ་མ་འཛིན་དགོས་རེད། ཁ་སང་སྔོན་མ་ང་ཚོ་འགྱངས་ཆད་མ་སྤྲད་པ་བྱས་བྱས་ནས་ནི་སློབ་གྲྭའི་གྲངས་ཚོ་ཞིག་བརྩིས་དུས་160ཆགས་ཡོད་རེད། 62། ད་དེའི་གཞུག་ལ་ཡ་ཨ་ནི་ད་གསར་པ་ད་ལྟ་ཉེས་ཆད་ཕུལ་བྱས་བྱས་ནས་ཨ་ནི་འགྱངས་ཆད་ཕུལ་ནས་ཕུལ་མཁན་བདུན་དེ་བཙག་དུས་ད་ད་ལྟའི་ཆ་ལ་གྲངས་ཀ་169་70དེ་འདྲ་ཅིག་སླེབས་ཀྱི་འདུག་ད་དེ་ཏོག་ཙམ་ཡག་ཏུ་མ་འདུག་དེ་བར་ལ་ཡ་དགོངས་པ་ཞུ་མཁན་ཁ་སང་རྒན་དགའ་བ་ལགས་ང་གཉིས་ཡང་དེ་ཡོང་བྱས་བྱས་ནས་ཆ་ཚང་ཨ་ནི་དེ་ག་ཚོད་རྒན་ལགས་མང་ཆེ་རྒན་ལགས་གནང་བ་རེད། ངས་ཚོ་ཁ་འདུག་འགྲོ་གང་ལ་ཡ་ང་ཚོ་སྤུ་གུ་གྲངས་ཚོ་དེ་བཤད་དུས་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག་ད་དེ་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད་ཟེར་བྱས་འདི་ཞུ་ཡ་ཡིན། ད་འདི་རྗེས་ལ་ཡང་ངས་མང་པོ་ཞུ་མ་དགོས་བྱས་ནང་དུ་ཡང་སེ་བཀའ་མོལ་ཡོང་གི་རེད། ཨ་ནི་དེ་རིང་ཡང་ང་སྔོན་ལ་སྐད་ཆ་བཤད་མཁན་དེ་ཆགས་པ་ཡིན་ཙང་ཡང་དེ་གཅིག་ནས་སློབ་གྲྭ་ཡི་འབྲེལ་བ་ཆགས་ཡོད་རེད། དེ་རིང་མ་ཞུས་པ་ཡིན་ན་ཡང་རྗེས་སུ་ཡང་བསྐྱར་ང་ཚོ་གོ་སྐབས་རག་ད་རག་གི་རེད། དེ་རིང་ནང་བཞིན་གྱི་ཡང་འཛོམས་ཆེན་པོ་དེ་འདྲའི་ཕལ་ཆེར་ཁག་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ངས་ཕ་མ་རྣམ་པ་ཚོ་རེད། མ་འོངས་པ་ལ་ཕ་མ་ཆགས་མཁན་ཚོ་རེད། འབྲེལ་ཡོད་སུ་ཡིན་ན་ཆགས་མཁན་ཚོ་ལ་ཡང་དྲན་སྐུལ་འགའ་ཤས་ཞུ་ཡ་ཡོད། འདི་ག་རེ་ཡིན་ཞུས་པ་ཡིན་ན། ད་སློབ་གྲྭའི་དུས་ཚོད་འདི་ཡར་བཙུགས་ཡས་ཀྱི་དུས་ཚོད་འདི་གསར་པ་བཟོས་པ་རེད། མཁྱེན་པ་གནང་རོགས་བྱེད། མཁྱེན་གྱི་མེད་ན་བཀའ་འདྲི་གནང་། ད་ལོ་ང་ཚོ་གང་ཡོང་ཡོང་སྤྱི་མཐུན་ཚོགས་པའི་ངོས་ནས་སྤྱི་མཐུན་ཚོགས་པའི་དྲུང་ཆེའི་ངོས་ནས་ལོ་གསར་སྐབས་ནས་གསལ་བསྒྲགས་གནང་ཡོད་རེད། ད་འགྱུར་བ་ཅིག་ཕྱིན་པ་རེད། ཐུགས་ཁག་མེད། ད་ག་ནང་བཞིན་ངོ་དེབ་ནང་རེད། ཨི་མེལ་རེད། གསལ་བསྒྲགས་ད་གང་ཡོང་ཡོང་བཏང་ཡོད་རེད། བཏང་ཡོད་པ་ཡིན་ནའི་ད་གང་ལྟར་ད་བལྟས་བལྟས་ཚེ་ད་རུང་ང་ཚོ་འདོད་པ་ཡོད་པ་ནང་བཞིན་ཅིག་ཡོང་གི་མི་འདུག་དཀའ་ངལ་འཕྲད་བསྡད་ཀྱི་འདུག་བྱས་ཙང་ད་ད་ལོ་ནས་ང་ཚོ་ལས་རིམ་ཚགས་ཚུད་པོ་ཡོང་ཡ། སྤུ་གུ་དང་དགེ་རྒན་མ་འདང་བའི་དཀའ་ངལ་མ་ཡོང་ཡ། དེ་འདྲའི་གི་ཆ་ནས་ཨ་ནི་སློབ་གྲྭ་འདི་ཨ་ནི་ག་ཚོད་རེད། ད་སྤྱི་ཟླ་6པའི་ཏ་རིག་1ནས་7པའི་ཏ་རིག་ཚེས་པ་30བར་དུ་ཡིན་ས་ཡོད། ད་གང་ལྟར་ཤོག་གུ་གསར་པ་ནང་ལ་རྣམ་པ་ཚོ་གཟིགས་ན་མཁྱེན་གྱི་རེད། འདི་འདྲས་ཞིག་འགྱུར་བ་དང་སྔོན་མ་ཡིན་ན་8པའི་ཏ་རིག་31བར་དུ་མ་མནར་བསྡད་ཡོད་རེད། འདི་རྗེས་ལ་ཨ་ནི་འགྱངས་ཆད་བོད་འདི་དུས་ཚོད་འདི་སྔོན་ལ་བཟོས། ང་ཚོ་ལས་ཀ་ལས་སླ་ཡ་ཆེད་དུ་ཚང་མ་ལོག་ལ་ཡ་དུས་ཚོད་རག་ཡ། དགེ་རྒན་དང་འཛིན་ཁང་ཚང་མ་ལོག་ཚགས་ཚུད་པོ་ཡོང་ཡའི་དོན་དག་ལ་ང་ཚོས་འགྱུར་བ་ཞིག་བཏང་ཡོད་རེད། འདི་གཅིག་མཁྱེན་པ་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་ཏན་ཏན་ང་ཚོ་ཝེབ་སའིཊ་ནང་ལ་འགྱུར་བ་བཏང་དགོས་ཡ་དེ་འདྲ་ཡོད་རེད། འདི་ང་ཚོ་ཝེབ་སའིཊ་ནང་ལ་ཨ་ནི་གྲངས་ཀ་དང་ག་ཚོད་རེད། དུས་ཚོད་ངེས་གཏན་ཅིག་ཏག་ཏག་ཨ་ནི་ང་ཚོ་སློབ་གྲྭ་དང་སྤྱི་མཐུན་ཚོགས་པ་ མཉམ་དུ་ཨ་ནི་མཉམ་རུབ་ཀྱི་ཕྱག་ལས་གནང་ནས་འདི་གང་ཡོང་ཡོང་རྣམ་པ་ཚོས་གཟིགས་ཐུབ་ཡས། ད་ནང་བཞིན་ཕ་མ་ཚོས་ངེས་པར་དུ་དེ་རིང་ད་ལྟ་རྗེས་ལ་ཡང་འཛིན་གྲྭའི་རྒན་ལགས་ཚོ་དང་མཇལ་གྱི་རེད། འཛིན་གྲྭའི་རྒན་ལགས་ཚོས་སོ་སོ་ཁ་པར་རྣམ་པར་གནང་ཤོག་རོགས་གནང་། འདི་ང་ཚོའི་རྣམ་པ་ཚོ་སུན་པོ་བཟོ་ཡ་གལ་མ་རེད། འབྲེལ་ལམ་ཡག་པོ་ཡོང་བ་བྱུང་། འབྲེལ་ལམ་ཡག་པོ་ཡོང་གི་ཡིན་ན་སྤྱི་མཐུན་ཚོགས་པ་དང་སློབ་གྲྭ་ཕ་མ་ཚང་མ་མཉམ་དུ་འབྲེལ་བ་ཡག་པོ་ཡོང་ན་སློབ་གྲྭ་འདི་ལས་རིམ་ཡག་པོ་འགྲོ་གི་རེད། ད་ག་ནང་བཞིན་དཀའ་ངལ་ཆེ་ཤོས་གཅིག་ག་རེ་ཟེར་ན་སློབ་ཡོན། ངས་ད་ཅི་ཞུས་པ་ནང་བཞིན་ལོ་གསར་ནས་ཞེས་ང་ཚོས་གསལ་བསྒྲགས་ཞུས་ཡོད་རེད། ཡིན་ནའི་ད་གང་ལྟར་ཁག་ཅིག་ས་གནས་ཞུ་གི་ཡོད་ཀྱི་མ་རེད་ལ། དེ་འདྲའི་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ད་ཁག་ཅིག་གིས་གནང་ཡོད་རེད། མང་པོ་ཅིག་གིས་ཡང་ད་ལྟ་སློབ་ཡོན་ཕུལ་རྒྱུ་བསྡད་པ་དེ་འདྲ་འདུག་འདི་ཡང་དཀའ་ངལ་ཅིག་རེད། བྱས་ཙང་ཚང་མ་དགོངས་པ་བཞེས་ནས་ད་སྔོན་མ་འདས་པའི་གནས་ཚུལ་ང་ཚོ་དཀའ་ངལ་མང་པོ་འཕྲད་ཡོད་རེད། ཚར་རེད། ད་ད་ནས་བཟུང་ནས་ཤེས་རིག་འགན་འཛིན་བཀྲ་ཤིས་ཉི་མ་ལགས་ཀྱིས་ཁོ་རང་འཆར་གཞི་མང་པོ་བཟོས་གནང་ཤག་འཆར་གཞི་གསར་པ་བཟོས་གནང་དུས་ཚགས་ཚུད་པོ་ཡོང་ཡ་ཆེད་དུ་སློབ་ཡོན་འདི་ད་ཆ་ཚང་ཕྲུ་གུ་རེ་རེ་ལ་ཡ་སྒོར་མོ་300 ཕུལ་དགོས་ཀྱི་ཡོད་རེད། འདི་སློབ་གྲྭ་17ནས་ཕྲུ་གུ་གསར་པ་ཡིན་ན་རྙིང་པ་ཡིན་ན་ཆ་ཚང་ཕྲུ་གུ་རེ་རེ་ལ་སྒོར་མོ་300 300། ཨ་ནི་ཕྲུ་གུ་གསུམ་རེ་གཅིག་ཡོད་པ་ཡིན་ན་འདི་གང་ལ་ལེན་ན་ཡང་ཆག་ཡང་ཅིག་ཡོད་རེད། བྱས་ཙང་ད་ཁ་སང་འདི་ཡིག་ཐོག་སྒང་ལ་གསལ་པོ་ཡོད་རེད། མཁྱེན་གྱི་མེད་པ་ཡིན་ན་གསུང་རོགས་གནང་། ད་དུང་ངས་ད་ཅི་ཞུས་པ་ནང་བཞིན་ཝེབ་སའིཊ་སྒང་ལ་ཡང་གསལ་པོ་བཟོ་གི་ཡིན་ཞེས་བྱས་ནས་སྐབས་རེ་བཀའ་གདམས་བཀའ་གདམས་ཡང་ང་ཚོ་གསལ་བསྒྲགས་ཕུལ་ཐུབ་ཡག་གི་འབད་བརྩོན་ཞིག་ཡིན། ད་ལོ་གང་ཡོང་ཡོང་གསལ་བསྒྲགས་བྱས་པའི་ཁུལ་ཡིན་ཏེ། ཡང་གཅིག་བྱས་ན་ང་ཚོས་གསལ་བསྒྲགས་ཨ་ནི་ཡང་གསལ་པོ་བྱུང་མེད་པ་དེ་འདྲ་དང་ཕ་མ་འགའ་ཤས་ལ་ཡང་མ་ཚིག་པ་དེ་འདྲ་བྱུང་ཡོད་ཀྱི་རེད། བྱས་ཙང་དེ་ཚོའི་ཐོག་ལ་བཟོད་བཞེས་གནང་རོགས་གནང་ཞེས་ཅིག་འདི་ཞུ་ཡ་ཡིན། དེ་ནས་ཨ་ནི་ད་འདི་ཚའི་དཀའ་ངལ་འདི་གའི་ཨ་ནི་སང་ནས་འབྲེལ་ལམ་ཡག་པོ་བྱུང་བའི་རྗེས་ལ་ཡ་ཨ་ནི་ང་ཚོ་དགེ་རྒན་གྱི་དཀའ་ངལ་འདི་ད་ད་ལྟ་སེལ་ཡག་གི་ཐབས་ཤེས་ཀྱི་དུས་ཚོད་ཅིག་རག་གི་འདུག་ད་ལོ་འདྲ་ཞིག་ཡིན་པས་ན་རྒན་ལགས་གཉིས་ཨ་ནི་ལས་ཀའི་རྐྱེན་པས་ད་བདུན་ཕྲག་གཅིག་ཅིག་མ་ཞིག་ཕེབས་ཐུབ་ཡོད་མ་རེད། དགེ་རྒན་ཁང་པ་དང་ཐུག་རྒྱུ་ཡོད་ཅིག་ད་ལྟ་རྒྱ་གར་ལ་གུང་སེང་ཕེབས་ཐུབ་ཕེབས་རྒྱུ་ཡིན། འདི་མ་གཞི་གསར་པ་བརླག་དགོས་ཡ་དེ་འདྲ་བྱུང་མ་སོང་། རྒན་ལགས་གཅིག་ནས་དགོངས་ཞུས་ནས་ད་དེར་ཡང་བསྐྱར་ཕེབས་རོགས་གནང་ཞུས་ཤིང་བདུན་ཕྲག་གཅིག་ཅིག་ཕལ་ཆེར་འདི་འདྲ་ཞིག་གནང་འཇགས་ཕེབས་ཐུབ་ཡ། ནི་རྒན་ལགས་གཞན་པ་གཅིག་ད་ཕྱག་ལས་ཀྱི་རྐྱེན་པས་ཕེབས་ཐུབ་ཡོད་མ་རེད། ཁོ་གཉིས་རིས་མེད་ཅིག་གནང་ཡས། དེ་ནས་སྐབས་རེ་ཨ་ནི་དཔེར་ན་རྒན་དགའ་བ་ལགས་འདྲ་ཞིག་ན་འཛིན་གྲྭ་བདུན་པ་དེ་དུས་གཅིག་ལ་ཡ་དགེ་རྒན་མ་འདང་དུས་འཛིན་གྲྭ་གཉིས་ལེན། དེ་མེད་ན་ཡང་དགེ་རྒན་གཞན་པ་དེ་ཡོད་དུས་ཡང་རྒན་ལགས་འཛིན་གྲྭ་གཞན་པ་ལེན་ཚབ། དེ་འདྲའི་ཡན་ཆད་ནས་ང་ཚོ་ཞུས་བསྡད་ཡོད། ད་ག་ནང་བཞིན་ཕ་མའི་ནང་ནས་ད་ལྟ་ངས་རེ་ཞུས་བྱས་ཡང་འབོད་སྐུལ་ཞུས་བཞག་ཡོད། དུས་ཚོད་ལྕོགས་པ་ཡིན་ན་ང་ཚོ་དགེ་རྒན་མ་འདང་དུས་རོགས་པ་གནང་རོགས་བྱེད་ཅེས་ཟེར་ནས་འདི་ཞུས་བཞག་ཡོད། བྱས་ཙང་མུ་མཐུད་ནས་ཕ་མ་རྣམ་པ་ཚོས་དགོངས་བཞེས་གནང་ནས་ག་དུས་ཡིན་ན་ཨ་ནི་ད་དོ་སྣང་གནང་ནས་ཐུགས་སྣང་གནང་ནས་ང་ཚོ་སྤྱི་པའི་དགེ་རྒན་འདི་ཡག་པོ་ཡོང་ཡག་གི་དོན་དག་ལ་དགེ་རྒན་གནང་ཐུབ་མཁན་ག་ཚོད་ཞིག་རེད། ཨ་ནི་དུས་ཚོད་སྟོན་ཐུབ་མཁན་དེ་འདྲ་ཐུག་ཡིན་ན་ངེས་པར་དུ་ང་ཚོ་འབྲེལ་བ་གནང་རོགས་གནང་། ད་རྟག་པར་དེ་བཞིན་ཨ་ནི་ཡག་པོ་བྱེད་བསྡད་ཀྱི་མ་རེད། ད་ང་ཚོ་ཁག་ཅིག་རྒྱས་འགྲོ་གི་རེད། རྒྱས་འགྲོ་ག་ལེ་ག་ལེ་ཡོང་གི་ཡོང་གི་འགྲོ་གི་འགྲོ་གི་བྱས་བྱས་ནས་ཨ་ནི་རྒྱུན་འགྲོ་དུས་མ་ཐུབ་ཡིན་ན་ཨ་ནི་སློབ་གྲྭར་དཀའ་ངལ་འཕྲད་ཀྱི་རེད་ཟེར་བ་འདི་ཞུ་ཡ་ཡིན། བྱས་ཙང་འདི་འདྲ་ཡིན་དུས་ཚང་མ་ལོག་གིས་དགོངས་པ་ཟབ་བཞེས་གནང་རོགས་གནང་། ཨ་ནི་མཐུན་འགྱུར་གནང་རོགས་གནང་། སུ་ལྕོགས་འདུག་ནས་ཨ་ནི་རྒན་ལགས་ད་དུང་ལྕོགས་མཁན་འདུག་ན་ང་ཚོ་ལ་ཡང་དགེ་རྒན་མང་པོ་དགོས་སྲིད། ད་ལྟའི་ཆ་ལ་འཛིན་ཁང་དང་ད་ག་ནང་བཞིན་དགེ་རྒན་གྱི་གྲངས་ཀ་འགྲིག་གི་འདུག་བྱས་ཙང་འདི་གཅིག་ཞུ་ཡ་ཡིན། དེ་ནས་ཕལ་ཆེར་ད་ཡོང་ས་རེད། ཨ་ཡོང་ད་ད་ག་ནང་བཞིན་ད་ད་ལོ་ནས་ང་ཚོ་གསར་པ་བཟོས་ནས་རྒན་དགའ་བ་ལགས་ང་ཚོ་ཀམ་པུ་ཊར་ནང་ལ་ཕྲུ་གུ་ཆ་ཚང་ལ་རོལ་ནམ་བར་སྤྲད་ཤག་ཕ་མ་དང་ཕྲུ་གུ་ད་ལྟ་རྒན་ལགས་ཚོ་རྣམ་པ་ཚོ་མཇལ་གྱི་རེད། དེ་རོལ་བཀའ་མོལ་ཡོང་གི་རེད། ག་རེ་གནང་དགོས་རེད་ཟེར་ན། ཕྲུ་གུ་སོ་སོས་ཀྱི་རོལ་ནམ་བར་ཨང་གྲངས་དེ་སློབ་གྲྭ་ལ་བསྡུས་པའི་ཨང་གྲངས་དེ། ངས་ད་ཅི་ཞུས་པ་ནང་བཞིན་ལོ་25འཁོར་ནས་ད་ལྟ་བར་དུ་རེ་བརྒྱད་པ་ཐོན་མཁན་རྩིས་རྒྱག་གི་འདུག་ད་ཞེ་པོ་ཞེ་ཚ་པོ་ད་ང་ཚོ་ཡོང་གི་མི་འདུག་དེ་སྔོན་མ་ཡིག་ཆ་དེ་འདྲ་ང་ཚོ་ཆ་ཚང་ལ་ཞིག་ཡག་པོ་བསྡད་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ཕྲུ་གུ་300ཙམ་ཞིག་གིས་ཐོན་ཚར་ཞིང་300ནས་འགོ་བཙུགས་འཛིན་གྲྭ་བརྒྱད་པ་ནས་མར་འགོ་བཙུགས་ནས་སྔོན་འགྲོ་ནང་གསར་པ་ཡོང་མཁན་བར་དུ་ཨང་རིམ་སྤྲད་བཞག་རེད། ད་རོལ་ནམ་བར་དེ་སྤྲད་པ་ཡིན་ན་ང་ཚོའི་ངོས་ནས་གང་ཡོང་ཡོང་དཀའ་ངལ་སངས་ཡས་ཀྱི་དོན་དག་ལ་སློབ་ཡོན་སྤྲད་བདེ་པོ་བཟོ་ཡག་གི་འདི་འདྲས་ཅིག་བྱས་ཡོད། དེ་འདྲས་ཡིན་དུས་ད། ཐབས་ཤེས་གང་ཡོང་བྱས་པའི་ཁུལ་རྣམ་པ་ཚོའི་ངོས་ནས་ང་ཕ་མ་ཚོའི་ངོས་ནས་ཚུར་མཐུན་འགྱུར་ངེས་པར་གནང་རོགས་གནང་། ད་ལྟ་གནང་གི་མི་འདུག་ཞུ་ཡས་མེད་དེ། ད་ང་ཚོ་འདི་ལས་ཚགས་ཚུད་ང་ཚོ་མི་ནི་སོ་ཊ་རིག་གཞུང་སློབ་གྲྭ་འདི་ཨ་ནི་སློབ་གྲྭ་ཡག་གི་ཕལ་ཆེར་ངས་ཞུ་མ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། གྲངས་ཀའི་ཆ་ནས་ཡག་པོ་ཡོད་རེད། ད་འཛིན་ཁང་ཆ་ནས་ག་ལ་གང་འཚམ་འགྲིག་ཡོད་རེད། ཕྱི་དངོས་པོ་ཡག་པོ་ཡོད་གཅིག་པོ་སྐད་ཕན་གྱི་མ་རེད། དོན་དམ་པར་ག་རེ་དགོས་རེད། སྐད་ཡིག་ཡག་པོ་ཡོང་ཡས་སློབ་གྲྭ་ཨ་ནི་ག་ཚོད་རེད། ཕྲུ་གུའི་གནས་ཚད་ཡག་པོ་ཡོང་ཡས་འདི་ང་ཚོ་ད་ཡར་རྒྱས་བཏང་ཡས་ཀྱི་དུས་ཚོད་སླེབས་ཡོད་རེད། འདི་འདྲ་ཡིན་དུས་ཨ་ནི་ཚང་མ་ལོག་གི་ཨ་ནི་ཕྱར་བ་གྲུ་འདེགས་དང་ཨ་ནི་མཐུན་འགྱུར་གནང་རོགས་གནང་ཟེར་བཞིན་ཞུས་བྱས་ངས་མང་པོ་ཞུ་མ་དགོས། ད་ནི་སྙིང་ཐག་པ་ནས་སླར་ཡང་ཨ་ནི་འབྲེལ་ཡོད་ཚང་མ་ལོག་གི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཚོགས་པའི་གི་ཚོགས་གཙོ་ངག་དབང་ཀུན་དགའ་ལགས་ནས་བཀའ་སློབ་གསུང་བཤད་སྙིང་བསྡུས་ཤིག་གནང་རོགས་ཞུ་ཡ་ཡིན། སྔ་དྲོ་བདེ་ལེགས་ཚང་མ་ལོ། ང་གསུང་བཤད་དོ་ནི་དམིགས་བསལ་གྱི་ཞུ་ས་མེད་རོ། སློབ་ཕྲུག་ཚོ་ལ་དེ་ཞིག་སྐད་ཆ་བཤད་དགོས་བསམ་སོང་། Hello. གོ་གི་འདུག་གས། དེ་ཀིན་ཌར་གར་ཌེན། ཀིན་ཌར་གར་ཌེན་སྔོན་འགྲོའི་སློབ་གྲྭ། ཁྱེད་ཚོ་ཨམ་ཅོག་གོ་གི་འདུག་གས། ཨོ་ཁེ། ང་ཚོ་དེ་ག་ཅིག་ག་སླེབས་མེད་ཧ་གོ་གི་བ། ཧ་གོ་མེད། མགོ་ཤེག་བྱེད་མཁན་མང་པོ་རོ་ཞིག་འདུག་ཨོ་ཁེ། ངས་ཁྱེད་ཚོ་དྲི་བ་ཅིག་ཡོད། བོད་པ་ཡིན་ན་ལག་པ་ཡར་བརྐྱངས་དང་། བོད་པ་ཡིན་ན་ལག་པ་ཡར་བརྐྱངས་དང་། ལག་པ་བརྐྱང་མཁན་མེད་མཁན་ཚོ་ཁྱེད་ཚོ་བོད་པ་མ་རེད་པས། ཨོ་ཁེ། ངས་འདི་མགོ་ཚོས་མེད་ན་རོ། If you are Tibetan, raise your hand, like. If you are Tibetan, raise your hand. ཨོ་ཁེ། ད་བུ་མང་ཆེ་ལག་པ་ཡར་བརྐྱངས་སོང་། ང་ཚོ་ཚང་མ་བོད་པ་རེད་བ། འདི་ང་ཚོ་སྤྱི་ཁང་རེད་བ། དེ་རིང་first day of school, first day of བོད་པ་སློབ་གྲྭ་རེད་བ། ཨོ་ཁེ། ཁྱེད་ཚོ་ཚང་མ་དེ་ལ་ག་རེ་བྱེད་ག་སླེབས་རེད་ལབ་ན་བོད་སྐད་དང་བོད་ཡིག་སྦྱང་ག་སླེབས་རེད་བ། ག་རེ་བྱས་ནས་སྦྱང་དགོས་རེད། ག་རེ་བྱས་ནས་བོད་སྐད་དང་བོད་ཡིག་སྦྱང་དགོས་རེད། ང་ཚོ་བོད་པ་རེད་བ། འོ་བྱས་ནས་སྦྱང་དགོས་རེད་བ། ཡ་འོ་འདི་གལ་ཆེན་པོ་ཧ་གོ་བ་གལ་ཆེན་པོ་རེད་ད། རེད་བ། Because ང་ཚོ་we're Tibetan. We're Tibetan. We need to learn how to speak and read and write Tibetan, right? ག་ལེ་ག་ལེ་ཤེས་ཀྱི་རེད། སྦྱང་ཡས་ཡོད་རེད་ལོ། གོ་སྐབས་ཡོད་རེད། ད་ལྟ་སྤུ་གུ་གསར་པ་མང་པོ་དེ་ཡོད་རེད། ཡང་མིན་ན་སྤུ་གུ་མང་ཆེ་ཕར་ཚུར་ཧ་གོ་གི་མེད་ཀྱི་རེད། སོ་དེ་སྤུ་གུ་རྒན་པ་དེ་ཚོ་སྤུ་གུ་ཆུང་བ་དེ་ཚོ་ལ་རོགས་པ་བྱེད་ད་དེ་བྱེད་རོགས་བྱེད་ལོ། ད་ལོ་ལོ་གསར་པ་དེ་ལ། ག་ལ་ན་སྤུ་གུ་གསར་པ་དང་དེ་ཚོ་ཡང་ཁ་ཤས་ངོ་ཚ་བོ་བྱས། དེ་ཁ་ཤས་ཞེད་ཀྱི་ཡོད་ཀྱི་རེད་དེ་ལས་ལ། འོ་བྱས་ནས་རྒན་པ་དེ་ཚོ་སྤུ་གུ་ཆུང་བ་ཚོ་རོགས་པ་བྱས་དེ་གལ་ཆེན་པོ་རེད་ད་ལོ། ཨ་ནི་སྤུ་གུ་དེ་ཚོ་ཕར་ཚུར་གཅིག་རྩིས་རྒྱབ་དེ་འདྲ་མ་བྱེད་སློབ་གྲྭ་ལ་ལོ། ཨོ་ཁེ། ད་གཟའ་སྤེན་པ་རྟག་པ་རེ་ཞིག་གཟའ་སྤེན་པ་རྟག་པ་ཆུ་ཚོད་9་པ་ནས་ཆུ་ཚོད་1་པ་བར་དུ་བོད་ཡིག་སློབ་གྲྭ་ཡོད་རེད། ཕ་མ་ཚོ་ལ། ཕ་མ་ཚོ་གིས་ག་རེ་ཟ། ད་ཕ་མ་ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད་རོ། འདི་བོད་ཡིག་སློབ་གྲྭ་ལ། བོད་སྐད་དང་བོད་ཡིག་དེ། དགེ་རྒན་གྱིས་བསླབ་པའི་ལས་འགན་རེད་ཟེར་ནས་རོ། ད། སྤུ་གུ་དེ་ལ་ལྟ་མཁན་ཚོ་ད་བསམ་བློ་ཅིག་བྱས་ན་དེ་འདྲ་བཏང་གི་མེད་རེད་བསམ་གྱི་འདུག་ཡིན་ནའི་ཕ་མ་ཁ་ཤས་དེ་འདྲ་བསམ་གྱི་ཡོད་ས་རེད་ཤག་བོད་ཡིག་སློབ་གྲྭ་ལ་བཏང་ནས་བོད་སྐད་དང་བོད་ཡིག་ཡག་པོ་ཤེས་ཀྱི་མི་འདུག་ཟེར་མཁན་ཡོད་རེད་བ། ད་འདི་དེ་དགེ་རྒན་གཅིག་པོ་གཅིག་གི་ལས་འགན་མ་རེད་བ། ཕ་མ་གི་ལས་འགན་རེད་བ། ནང་ལ་བསླབ་པའི་གི་ཆུ་ཚོད་4། བདུན་ཕྲག་གཅིག་ལ་ཆུ་ཚོད་4་ནང་ལོགས་ལ་བོད་སྐད་དང་བོད་ཡིག་ཚང་མ་ཤེས་ཀྱི་མ་རེད། དགེ་རྒན་གྱིས་དེ་སློབ་གྲྭ་ལ་གང་ཐུབ་ཐུབ་བསླབ་ཀྱི་ཡོད་རེད། བེ་སིག་དེ་ཚོ། ཡིན་ནའི་ནང་ལ་བོད་སྐད་རྒྱག་བོད་སྐད་བཤད་ཡས་དང་དེ་ག་ས་ཕ་མ་གི་འགན་འཁྱེར་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ར། འོ་དེ་ཆེད་དུ་ད་དེ་ང་ཚོ་སྤྱི་མཐུན་ཚོགས་པའི་དགེ་རྒན་རེད་ཀོ་ཁག་པོ་ཡོད་རེད། ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་ག་ས་དགེ་རྒན་ཡོད་ཡོད་དེ་ཚོ་ལ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་བྱེད་ར། ད་དེ་ནང་ལ་སྤུ་གུ་ཚོ་ནང་ལས་དང་དེ་ཚོ་ཡོད་དུས་སྐབས་སུ་ལ་སྤུ་གུ་ལ་ཕྱག་རོགས་བྱེད་དང་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་འདུག་འོ་དེ་སེམས་པ་ནང་ལ་ཉར་རོགས་བྱེད། ང་ཚོ་ག་ས་སྔོན་མ་ལོ་ནས་བྱས་ནས་འཛིན་ཁང་རག་ཡས་ཁག་པོ་བྱས། སྤུ་གུ་མ་ཤོང་ནང་ལོགས་ལ་ཚང་མ་གིས་གཟིགས་ཚར་ཡོད་རེད་ར། ང་ཚོ་གི་ཧོལ་ནང་ལོགས་ལ་པར་ཏ་འདྲ་བོ་ཅིག་བཞག་བྱས་ནས་འཛིན་གྲྭ་ཚུགས་ཡས་ལ་དཔེ་མ་སྲིད་ཁག་པོ་ཡོད་རེད། ད་ད་ལོ་ང་ཚོ་གི་ང་ཚོ་བིལ་ཌིང་ཀོ་མི་ཊི་དང་འདི་ཚོ་ཚང་མ་འགན་འཁྱེར་ནས་བྱས་ནས། དཔེ་མ་སྲིད་འཛིན་ཁང་ཚོ་ཡག་པོ་བཟོས་ཡོད་རེད། ད་ནང་ལོགས་ཕེབས་མེད་པ་ཡིན་ན་ད་རྗེས་ལ་ད་གཟིགས་རེད། འཛིན་ཁང་ཚང་མ་དཔེ་མ་སྲིད་ཡག་པོ་བྱས། ནང་ལོགས་ལ་ཅ་ལག་རྐུབ་བཀྱག་དང་ཚོ་ཚང་མ་ཡག་པོ་བྱས་ནས་གྲ་སྒྲིག་བྱས་ཡོད་རེད། ཨ་ནི་སྤུ་གུ་དེ་ཚོ་སྐུ་མཁྱེན་དེ་ཚོ་དེ་ཨམ་ཅོག་གོ་གི་འདུག་པས། དེ་འཛིན་གྲྭ་ནང་ལོགས་ལ་རྐུབ་བཀྱག་དང་ཅོག་ཙེ་དང་ཝའིཊ་བོཌ་དང་དེ་འདྲའི་མང་པོ་ཡོད་རེད། གསར་པ་ཡོད་རེད། ཧ་གོ་སོང་ཨ། དེ་ཚོ་སྐུ་མཁྱེན་འཕྲོ་བརླག་མ་བཏང་རོགས་བྱེད་ར། རྩིག་པ་ལ་ཡི་གེ་མ་བྲིས་རོགས་བྱེད། Okay, don't write on the walls. འདི་སྤྱི་ཁང་འདི་ང་ཚོ་ཚང་མ་ག་ཅི་རེད། ང་ཚོ་བདག་པོ་རྒྱག་དགོས་རེད། ཧ་གོ་སོང་། སྒོ་ཕྱེ་བྱེད་རོགས་ཡ། ཤུགས་ཆེན་པོ་བྱས་ནས་འབུད་རྒྱག་བཏང་ང་འདྲ་མ་བྱེད་ལོ། ག་ལ་ན་རྩིག་པ་འཕྲོ་བརླག་འགྲོ་འདུག་ཨ། ང་ཚོ་རྩིག་པ་མང་པོ་འཕྲོ་བརླག་འགྲོ་ཚར་སོང་། ཨོ་ཁེ། འདི་ང་ཚོ་གི་community center ར། It belongs to all of us. We have to take care of our things. ལོ། སོ་སྤྱི་ཁང་འདི་ཡང་ད་འཛིན་ཁང་གསར་བ་ཅ་ལག་ཚང་མ་གསར་བ་ཡག་པོ་བྱས་ནས་ཡོད་རེད། རྒྱུན་རིང་པོ་དང་ཨེ་གི་སྐུ་མཁྱེན་ཚང་མ་ལོ། སྤུ་གུ་ཚང་མ་ལོ་ག་རེ་ཟ་ཡག་པོ་བྱས་ནས་བདག་པོ་རྒྱག་རོགས་བྱེད་ལོ། ཡ། ཨ་ནི་ག་རེ་ཟ་སྤུ་གུ་ཚོ་ལ་སྐབས་ཀྱི་མང་པོ་བཏང་བྱུང་མི་འདུག་ར། ཡ་འདི་ཕ་ཚང་མ་ལོ་ལ་ད་ང་ཚོ་སྤྱི་མཐུན་ཚོགས་པའི་གི་ད་ཉིན་ཆ་རང་ང་ཚོ་གསར་བ་ཅིག་ག་རེ་འགོ་བཙུགས་ཡིན་ལ་འགོ་བཙུགས་ཡིན་ལབ་ན་ད་ཏཱ་ལའི་བླ་མ་སི་ཀོ་ལར་ཤིབ་ཟེར་ཡོད་རེད། འོན་ཏེ་ང་རང་ཚོ་གི་ད་དམིགས་ཡུལ་དེ་ག་རེ་ཡིན་ཞེ་ན་ད་ང་ཚོ་ས་གནས་མི་ནི་སོ་ཊ་རང་ནས་མི་མང་ཐོག་ནས་ཞལ་འདེབས་གང་ཐུབ་ཐུབ་ཅིག་གནང་ཡས་ཀྱི་ཐབས་ཤེས་ཤིག་གནང་རོགས་གནང་། ཨ་ནི་འོན་ཏེ་ང་རང་ཚོ་ད་དེ་བརྟན་བཞུགས་སྐབས་སུ་རྡ་རམ་ས་ལ་ཕ་གི་ལ་རྩིས་དེ་བརྒྱབ། ཨ་ནི་སི་ཀོ་ལར་ཤིབ་དེ་ད་མི་ནི་སོ་ཊ་ནས་རེད་ཟེར་ནས་རོ། ཨ་ནི་ཕ་གི་བོད་གཞུང་རང་ལ་ཕུལ། ཨ་ནི་ཁོ་རང་ཚོ་གི་ཕ་ནས་རྒྱ་གར་ནས་ཡིན་ན་རེད། བལ་ཡུལ་ནས་ཡིན་ན་རེད། ག་ས་སློབ་ཕྲུག་འཚོལ་ནས་ཁོང་ཚོ་གི་ཀོ་ལེཇ་འགྲོ་ཡས་ཀྱི་མཐོ་རིམ་སློབ་གྲྭ་འགྲོ་ཡས་ཀྱི་སི་ཀོ་ལར་ཤིབ་ཕུལ་ཡས་ཀྱི་འཆར་གཞི་བཏིང་གི་ཡོད། འོང་ཕྱི་ནས་ད་ལྟ་ཁ་སང་ཉིན་ཆ་རང་ང་ཚོ་འགོ་བཙུགས་ཡོད་རེད། གསལ་བསྒྲགས་བཏང་ཡོད་རེད། ཡིན་ནའི་གསལ་བསྒྲགས་དེ་མང་པོ་ལ་ཁྱབ་ཡོད་པ་ཧ་གོ་མ་སོང་། འོང་བྱས་ཙང་ད་ལྟ་ཞལ་འདེབས་ཕུལ་མཁན་ཡོད་ན་སྐུ་མཁྱེན་ང་ཚོ་གི་རྒྱུན་ལས་སྤྱི་ཚོགས་ཞབས་ཞུ་གི་འགན་འཛིན་ཀུན་དགའ་ཉི་མ་ལགས་ཁོ་རང་གིས་ད་ལྟ་ཞལ་འདེབས་ད་རིང་བསྡུ་གི་ཡོད་རེད། ཨ་ནི་ང་ཚོ་སྤྱི་ཁང་ལས་ཕུལ་མཁན་ཡོད་ན་ཨ་ནི་སྤྱི་ཁང་ད་རིང་ཉིན་གུང་རྒྱབ་ཀྱི་ཨི་ས་ཅི་ལ་དམངས་གཙོ་དུས་ཆེན་གྱི་མཛད་སྒོ་སྐབས་སུ་ལ་ཕུལ་ན་འགྲིག་གི་འདུག་ཡང་མིན་ན་ད་ལས་ཁུངས་ཀྱི་ཕུན་ཚོགས་ལགས་ལ་ཕུལ་ན་འགྲིག་གི་འདུག་ར། ད་དམིགས་བསལ་གྱི་ད་ཏཱ་ལའི་བླ་མ་གི་སི་ཀོ་ལར་ཤིབ་བྱས་ནས་མིང་གི་ཐོག་ནས་འོང་དེ་ཡིན། ཚང་མ་ལོ་ད་རིང་དཔེ་མ་སྲིད་འདི་ཕེབས་ནས་ཐུགས་རྗེ་གནང་། ཕ་མ་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་ཕ་མའི་ཚོགས་ཆུང་གིས་ཤུགས་ཆེན་པོ་ད་རིང་གྲ་སྒྲིག་གནང་སོང་། དཔེ་མ་སྲིད་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཚང་མ་དེ། All the kids, have a good new year for school. ལོ་ཡག་པོ་བྱས་ནས་ཕ་མའི་ཁ་ལ་ཉན། རྒན་ལགས་ཁ་ལ་ཉན་བྱེད་ལོ། རྣམ་པ་ཚོས་གནང་གི་མེད་གསུང་གི་ཡོད་རེད། རྒན་ལགས་རྣམ་པ་ཚོས་ཤུགས་ཆེ་ག་བ་རྒྱག་གི་རེད་ཟེར་ན་ཡི་གེའི་སྒང་ལ་ཤུགས་རྒྱག་གི་རེད། ཡི་གེ་འབྲི་ཀློག་དང་འདི་སྒང་ལ་ཡ། ཕ་མ་ཚོས་ག་རེ་ཤུགས་རྒྱབ་རོགས་ཟེར་ཞུ་ཡས་ཡིན་ན། ངས་ད་རེས་དམིགས་བསལ་བྱས་ཞུ་ཡས་དེ་ག་རེ་ཡིན་ཟེར་ན་ཕ་མ་ཚོས་ཀྱི་སྐད་ཀྱི་ཐོག་ལ་བོད་པའི་སྐད་རྒྱག་ཡས་དེའི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་། སྤུ་གུ་ཚོ་ཨིན་ཇི་རྒྱག་ན་ཕར་བོད་སྐད་སྐྱོན། བོད་སྐད་གོ་ཐུབ་ནས་ད་ཨ་ཐུག་ཨ་ནི་དེ་འདྲའི་ཅིག་བྱུང་བ་ཡིན་ན་དཔེ་ཡག་པོ་ཡོང་གི་རེད། ད་འདི་རེད། ད་ངེད་ཀྱིས་བོད་སྐད་རོབ་ཙམ་ཞིག་བཀའ་མོལ་ཞུས་ཚར་བ། ཨ་ནི་ཞུ་ཞུ་ཞུ་མི་འདུག་ད་ཡིན་ན་དེ་འདྲ་དེ་རྒན་པ་སངས་ལགས་ཀྱིས་བཀའ་མོལ་ཅིག་གནང་སོང་། དེ་འདྲ་དེ་ང་ཚོ་སྤྱི་མཐུན་ཚོགས་པའི་གི་རིག་གཞུང་སློབ་གྲྭ་དེ་འགོ་བཙུགས་ནས་ལོ་25་ཕྱིན་རེད་ཟེར་གསུངས་སོང་བ། འདི་ལ་ཕར་བསམ་བློ་ཞིག་བཏང་ཡིན་པ། ངེད་ཀྱི་བུ་རྒན་པ་ཁོ་ཆོས་ཁ་པོ་ཡིན་པ་ཡིན་ན་རིག་གཞུང་སློབ་གྲྭ་འགོ་བཙུགས་ནས་དང་པོ་དེ་ང་འཛིན་གྲྭ་བརྒྱད་པ་ཡོད་མ་རེད། འཛིན་གྲྭ་བདུན་པ་མ་གཏོགས་ཡོད་མ་རེད། འཛིན་གྲྭ་བདུན་པ་གི་ཕར་སི་བེ་ཆི་ཡིན། དེའི་རྗེས་ལ་ངས་ཁོ་བུ་ཆོས་བཟང་ཡིན་པ་ན་ལོ་བཞི་པ་ནས་སླེབས་རེད། དེ་སྐབས་སུ་བུ་མང་པོ་ཡོད་མ་རེད། དེ་ལོ་བུ། ཨ་ནི་ཁོ་འཛིན་གྲྭ་བརྒྱད་པའི་གི་ཕར་སི་བེ་ཆི་རེད། ད་འདི་ཡིན་དུས་ངས་ཀྱི་ཉམས་མྱོང་འདྲ་བོ་ཅིག་ཞུས་ན་བསམ་པ་རེད་དྲན་སོང་། སྤྱིར་བཏང་གི་ད་མི་དེ་ཕ་མ་ཕེབས་མཁན་འདི་ཚོ་ཚང་མ་ད་ཁོ་ཅིག་ག་རེ་ད་ཕྲུ་གུ་ཚོ་བོད་ཡིག་རེད་བོད་སྐད་རེད་འདི་ཚོ་ལ་ཅིག་ཤེས་ཀྱི་འབད་བརྩོན་གནང་མཁན་རྐྱང་རྐྱང་ཅིག་ཡིན་དུས་ཞུ་དགོས་ཟེར་མཁན་ཡོད་མ་རེད། ཡིན་པ་ན་ཕ་མ་ད་ཅིག་འགའ་ཤས་ཡང་ག་ལོག་རེད་ཅིག་ཏོག་ཙམ་ཐུགས་བསམ་མ་བྱས་པ་ཡིན་ན་རེད། དུས་ཚོད་ཀྱིས་མ་ལྕོགས་པ་ཡིན་ན་རེད། འདི་འདྲའི་རྐྱེན་བྱས་བྱས་ཡང་ཅིག་ཕྲུ་གུ་སྐྱེལ་མ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ངེད་ཀྱི་བསམ་པར་ཏན་ཏན་སྐྱེལ་ཐུབ་པ་གནང་དགོས་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ང་ཚོའི་སྤྱི་མཐུན་ཚོགས་པའི་གི་འདི་རིག་གཞུང་སློབ་གྲྭ་འདི་ལ་སླེབས་པ་ཡིན་ན་ང་རང་ཚོ་བོད་པའི་གི་ཕྲུ་གུ་བོད་པའི་ཕྲུ་གུ་མཉམ་དུ་འཛོམས་འཛོམས་བྱེད་ཡས་ཀྱི་གོ་སྐབས་ཅིག་སྤྲད་ཀྱི་ཡོད་རེད། རྗེས་མ་ཆེན་པོ་ཆགས་པ་ཡིན་ན་གྲོགས་པོ་གྲོགས་མོ་བོད་པ་ཆགས་ཡས་ཀྱི་རེ་བ་ཡོད་རེད། དགའ་རོགས་འདྲ་པོ་ཆགས་པ་ཡིན་ན་བོད་པ་བུ་མོ་ཡིན་ན་རེད་བུ་ཡིན་ན་རེད་ཕར་ཚུར་ཅིག་རྗེས་མ་མ་འོངས་པ་འདི་འདྲ་ཆགས་ཡས་ཀྱི་རེ་བ་ཆེན་པོ་ཡོད་དུས། ད་ཅིག་དྲང་པོ་ཞུས་པ་ཡིན་ན་སྤྱིར་བཏང་གི་ང་ཚོ་རིག་གཞུང་སློབ་གྲྭ་ལ་ང་ཚོ་ཕྲུ་གུ་ཚོ་བཏང་བྱས་རྗེས་མ་བོད་སྐད་ཡག་པོ་ཞེ་པོ་རྒྱག་ཐུབ་མཁན། བོད་ཡིག་ཞེ་པོ་ཡག་པོ་ཀློག་ཐུབ་མཁན་དེ་འདྲ་ད་དཀའ་ལས་ཁག་པོ་རེད་བ། ཡིན་པ་ཡིན་ན་ད་ང་རང་ཚོ་རིག་གཞུང་ད་ཚོ་ཅིག་དེར་བཏང་པའི་རྗེས་ལ་རེ་བ་ཅིག་ཡོད་རེད་བ། བྱས་ཙང་འདིའི་བྱས་རྗེས་གནད་འགག་འདྲ་བོ་ཆགས་འགྲོ་གི་འདུག་བྱས་ཙང་འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། ཨ་ནི་འདི་ག་ལ་ད་ང་ཚོའི་འདི་བུ་འདི་གལ་ཆེ་ཤོས་ཅིག་ག་རེ་ཡིན་ཟེར་ན་དེ་རིང་འདི་ཕིས་བསྡུ་གི་ཡོད། ཕྲུ་གུ་ཚོ་གི་ད་ལྟ་འདི་ཡོད་ར་རིག་གཞུང་སློབ་གྲྭའི་གི་ཕིས། ཧོལ་ཆེ་གི་ནང་ལོགས་ལ་ང་ཚོ་མི་གསུམ་ཙམ་ཡོད་དུས་ངས། འདི་ག་ལ་ཕིས་ཡིན་གཅིག་མིན་གཅིག་དེ་རིང་གནང་ཐུབ་པ་གནང་རོགས་གནང་། འདི་ག་ལ་འགའ་ཤས་ན་ནིང་གི་ལོ་དེ་ཡང་ཕུལ་ཡོད་ས་མ་རེད། དེ་ཚོ་ཡིན་གཅིག་མིན་གཅིག་གི་དེ་བྱས་བྱས་ཕུལ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡིན་བ། ཨ་ནི་འདི་ག་ལ་ད་ང་ཚོས་ད་ང་རང་ཚོ་གི་རིག་གཞུང་སློབ་གྲྭའི་གི་ད་ག་ལ་འོར་ད་ཅིག་ཐུགས་རྗེ་ཞུ་ས་དེ་རྒན་ལགས་ཚོ་རེད། ནམ་རྒྱུན་ཡིན་པ་ན་ང་རང་ཚོ་དེ་བོད་ཡིག་རྒན་ལགས་ཚོ་ཕྱི་ལོགས་ལ་སོ་སོ་ཕྱག་ལས་གནང་ས་ཚོ་ལ་གནང་ཞུ་བ་ཡིན་ན། གླ་ཆ་ཆེ་ཡོད་རེད། ག་རེ་ཡིན་ན་ཡག་ག་ཡོད་རེད། ད་ཡིན་པ་ཡིན་ན་ང་རང་ཚོ་རིག་གཞུང་འདི་གལ་ཆེན་པོ། ཕྲུ་གུ་ཚོ་ལ་ཕར་བསླབ་ཡས་འདི་གལ་ཆེན་པོ་བརྩིས་བྱས་དེ་ཕེབས་གནང་དགོས་རེད། བྱས་ཙང་ང་ཚོ་རྒྱུན་ལས་རྣམ་པ་ཚོ། ཚོགས་གཙོ་ནས་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས་འདི་ག་ལ་བར་ཚབ་བྱས་བྱས་རྒན་ལགས་ཚོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་འདྲ་བར་དུ་ཧུར་ཐག་པ་ཐག་གནང་གི་འདུག་མུ་མཐུད་ནས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡས་བྱས། ཨ་ནི་དེ་ཕ་མ་ཕེབས་མཁན་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། ད་འདི་ག་ལ་འདི་ཚོ་ལ་ཡང་ད་ལྟ་དེ་ཕིས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཕིས་དེ་དུས་ཚོད་ཏག་ཏག་ལ་མ་སླེབས་པ་ཡིན་ན་ཨ་ནི་ཡང་ང་ཚོ་སྤྱི་མཐུན་ཚོགས་པ་གི་ད་ང་ཚོ་བསམ་བློ་ཅིག་ག་རེ་བཞག་དགོས་འདུག་ཟེར་ན། ང་ཚོ་སྤྱི་མཐུན་ཚོགས་པའི་སྤྱི་ཁང་འདི་རིག་གཞུང་སློབ་གྲྭ་དང་འདི་འོག་ལ་ཟློས་གར་གྱི་ང་ཚོ་མ་སོང་ཁྲ་འདྲ་པོ་སྐྱོན་དགོས་པ་ར། ཕིས་དེ་དུས་ཚོད་ཏག་ཏག་ལ་སླེབས་བྱས་ང་ཚོ་མ་འོངས་པ་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་རྙིང་པ་འདི་གི་འགྲོ་གྲོན་འདི་ང་ཚོ་རིག་གཞུང་སློབ་གྲྭ་དང་ཟློས་གར་ངོས་ནས་སྐྱོན་དགོས་པ་རེད། བྱས་ཙང་དེ་ལ་དུས་ཕིས་དེ་སླེབས་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་བ་རེད། སྤྱི་བཏང་གི་ནམ་རྒྱུན་འགྲོ་སྒོ་འགྲོ་གྲོན་ད་ཡོད་མ་རེད་དེ། ཡིན་པ་ན་གློག་ཆུ་དུས་ཙམ་རྟག་པར་འགྲོ་བསྡད་ཀྱི་རེད། ཁང་པའི་ཨིན་ཤོ་རན་སི་སྤྲད་དགོས་རེད། དེ་ལ་དུས་འགྲོ་གྲོན་ཆེན་པོ་རེད། ཡིན་གཅིག་མིན་གཅིག་གི་གང་མགྱོགས་ཕིས་དེ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་མཐའ་དོན་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཁོ་རང་གི་བཞེད་དོན་ད་ཚང་མ་འགྲུབ་པའི་གི་སྨོན་ལམ་བྱས། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་གནང་། ང་ཡི་རྩ་བའི་བླ་མ།